ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་འདི་ད་དེ་རིང་ང་སབ་ཝེ་ཞོན་ཡིན་པ། ཊེན་ཞོན་ནས་སླེབས། ཨ་ནི་ད་ལྟ་ན་སབ་ཝེ་ནས་མར་ཐོན་ཚར་ཟིན། ད་གོམ་པ་བརྒྱབ་ནས་ཕར་འགྲོ་དེ་ཀོ་ཕི་ཤོབ་ལ། ཨ་ནི་དེ་རིང་བི་ཌི་ཡོ་དེ་ག་རེ་བྱས་ནས་བཟོས་ཡིན་ལབ་ན། ཁ་སང་ངེད་ཀྱིས་ཨན་བོག་སིང་བྱེད་ཀྱིན་ལབ་ཡིན་པ། ཨ་ནི་ང་ཨན་བོག་སིང་བྱས་ད་ལྟ་ལྷག་བསྡད་ཡོད། ག་ཅི་ལབ་ན་ང་ཁ་སང་ས་ཊར་ཌེ་ལ་དཔེར་ན་ཁྱོད་ཚོ་ཧ་གོ་སོང་། ཨའུཊ་ལེཊ་འགྲོ་བའི་བི་ཟི་ཆགས་སོང་བ། ཨ་ནི་བི་ཌི་ཡོ་གཉིས་ཨབ་ལོཌ་བྱས་ཡིན། ཨ་ནི་ཨན་བོག་སིང་བྱས་ལ་དུས་ཚོད་རག་མ་སོང་། ཨ་ནི་ང་རང་མ་ནི་མདང་དགོང་མ་ནི་ཡང་བི་ཟི་ཆགས་སོང་། མདང་དགོང་ཞོགས་ཀའི་ཆུ་ཚོད་10་པ་ནས་འགྲོ་ཡོད་ར། དགོང་དག་ཆུ་ཚོད་4་པ་ནས་5་པ་བྱུང་ནང་ལོག་ཡ་རག་མ་སོང་། མདང་དགོང་སོ་ཧོ་དེར་མར་འགྲོ་ཡིན་པ། ད་ཁ་སང་ཨའུཊ་ལེཊ་ག་ཅིག་ཁ་སང་ཨའུཊ་ལེཊ་ག་ཅིག་ཅ་ལག་ཉོ་རྒྱུ་དང་། མདང་དགོང་སོ་ཧོ་ནས་ཅ་ལག་ཉོ་རྒྱུ་དང་ཚང་མ་ད་ནང་ཨའུཊ་ལེཊ་ཟེར་དེ་ཨན་བོག་སིང་བྱས་ལྷག་བསྡད་ཡོད། ཨ་ནི་འདི་ང་སང་ཉིན་གནངས་ཉིན་ཀ་བྱེད་དགོས་བསམ་སོང་ར། ཝེ་ནེས་ཌེ་ལ། ག་ཅི་ལ་ཝེ་ནེས་ཌེ་ལ་ང་གུང་སེང་ར། ཨ་ནི་ང་ཝེ་ནེས་ཌེ་ལ་ལྷོད་ལྷོད་བྱས་ནས་ཨན་བོག་སིང་བྱེད་དགོས་བསམ་སོང་། ད་རེས་འདི་ལ་དང་པོ་བྱེད་དགོས་བསམ་པའི་ཕྱི་པོ་ཆགས་སོང་། བྱེད་ཡ་རག་མ་སོང་། ཨ་ནི་འོ་དེ་བྱས་ནས་ཨ་ནི་ཚང་མ་ལ་དགོངས་འགལ་མེད་པ་བྱས། ཨན་བོག་སིང་སླེབས་ཀྱི་ཡོད་ལབ་ནས་ཡང་སླེབས་མི་འདུག་ག་རེ་ན་བསམ་གྱི་ར། ཨན་བོག་སིང་བྱེད་ཡ་མང་པོ་ཡོད་འདུག་ད་ཝེ་ནེས་ཌེ་ལ་ང་དེ་རིང་དང་སང་ཉིན་ལས་ཀ་འགྲོ་ར། ཨ་ནི་ང་ཝེ་ནེས་ཌེ་ནས་ཨ་ནི་ང་གཟའ་ཉི་མ་བར་དུ། ཝེ་ནེས་ཌེ། ཐརས་ཌེ། ཕ་རའི་ཌེ་བྱས་ར། ཨ་ནི་ས་ཊར་ཌེ་སན་ཌེ་བར་གུང་སེང་ཉི་མ་ལྔ་གུང་སེང་ཡིན། ཨ་ནི་ངེད་ཀྱི་ཨན་བོག་སིང་དེ་གཟའ་ལྷག་པ་ལ་བྱེད་དགོས་བསམ་སོང་། ཨ་ནི་ཚང་མ་ལོ་ལ་དགོངས་འགལ་མེད་པ་བྱས་ལབ་ཡིན་ར། ད་ད་ལྟ་དེ་ལས་ཀ་བྱེད་ས་ལ་སླེབས་ར། སླེབས་ནས་ད་ད་ལྟ་དེ་དེ་འགྲོ་དེ་ཡོད་ཁར་ས་ཀོ་ཕི་ཤོབ་ལ། ཀོ་ཕི་ཤོབ་ལ་འགྲོ་དེ་ཡོད། ད་ད་ལྟ་དེ་དུས་ཚོད་འདི་ལ་མི་ཚང་མ་ཝེ་ཀེ་ཤན་འགྲོ་གི་འདུག་ཨ། ཚ་ལ་ད་ཐེངས་གི་ཝིང་ལབ་ན། ཐེངས་གི་ཝིང་ལབ་ན། ཐེངས་གི་ཝིང་ལབ་ན་སོ་སོ་ཕེ་མི་ལི་ད་མཉམ་དུ་ལ་ཁ་ལག་མཉམ་དུ་ཟ་ཡ་གི་དུས་ཚོད་འདི་རེད་བ། ད་ད་རིང་བྱས་ན་ཚང་མ་འགྲོ་གི་རེད། ངའི་སྦྱིན་བདག་ག་ཅེ། ངའི་སྦྱིན་བདག་ཨ་མ་དེ་ད་རིང་འགྲོ་ཡ་རེད། བུ་མོ་དང་ཨ་མ་གཉིས། དངོས་གནས་བྱས་ན་ཁོང་ཚོ་ང་དེ་ཧབ་ཏ་དེ་གང་ཚང་གུང་སེང་རེད། ད་དང་པོ་ཨ་མ་དེ་གུང་སེང་ཡིན་ལབ་ཟེར་བ་ཡ། ཡང་དེ་རྗེས་ནས་ཡང་ང་དང་བུ་མོ་གཉིས་ལ་འགྲོ་ཡ་ཡིན། དཔའ་བོ་དང་བུ་གཉིས་རྗེས་ནས་འགྲོ་ཡ་རེད་ལབ་ཟེར་མགོ་ན་ཡ་བྱུང་། ཨ་ནི་ཞག་ཞིག་ད་ཁས་ལ་མེད་ག་ལས་མེད་བ། ཨ་ནི་འོ་འདི་བྱས་ནས་ད་དེ་རིང་ཆུ་ཚོད་12་ནས་ཨ་མ་དེ་གི་བུ་མོ་ལ། དངོས་གནས་བྱས་ན་ངའི་བུ་མོ་དེ་སློབ་གྲྭ་ཆུ་ཚོད་2་དང་ཕྱེད་ཀ་ཚར་དགོས་རེད། ཨ་ནི་ཨ་མ་དེ་གི་ཊེན་ནས་འགྲོ་གི་ལབ་ས་ཁོང་ཚོ། ཨ་ནི་ཊེན་དེ་ཆུ་ཚོད་དང་པོ་དང་ག་ཚོད་ཅིག་ལ་རེད་ལབ་ཟེར་བ། ཨ་ནི་འོ་འདི་བྱས་ནས་ཁོང་ཚོ་དེ་རིང་དེ་ད་ཞོགས་ཀས་མི་པར་ཅན་གྱི་མི་མང་པོ་སླེབས་ཚར་འདུག་པར་ཅན་གྱི་མང་པོ་སླེབས་ཚར་ཤག་ཨ་ནི་ང་ཚོ་འདི་ཨེ་རི་ཡ་དེ་ཕྱི་ལ་ནས་ད་ཚང་མ་ཧ་གོ་དགོས་རེད་ཅི་རེད། ཕྱི་ལོགས་ནས་མི་འཁྱམ་མཁན། ཕྱི་ལོགས་ནས་མི་འཁྱམ་མཁན་མང་པོ་སླེབས་ཀྱི་འདུག་ཨ་ནི་རེད། ད་དེ་རིང་དངོས་གནས་བྱས་ན་ངའི་བུ་མོ་དེ་སློབ་གྲྭ་ཆུ་ཚོད་2་དང་ཕྱེད་ཀ་ཚར་དགོས་རེད། ཨ་ནི་ཨ་མ་དེ་གི་ཆུ་ཚོད་ཞོགས་ཀས་ཨ་མ་དེ་གི་སྐད། ཨ་ནི་ཆུ་ཚོད་12་ལ་ཨ་མ་དེ་གི་མོ་ཕ་ནས་པིག་ཨབ་བྱས། ཨ་ནི་ཨ་མ་དང་བུ་མོ་གཉིས་འགྲོ་བཞག་གི་རེད། ཨ་ནི་པ་ཕ་ལས་ཀ་འགྲོ་བཞག་གི་རེད། ང་དང་བུ་མ་གཏོགས་ཡོད་མ་རེད། ང་དང་ཏྲེ་ཏྲི་མ་གཏོགས་ཡོད་མ་རེད། ང་སྤུ་གུ་གཅིག་གི་ནང་ལས་ལྷག་འདུག་གས། གང་བྱས་ན་ད་རིང་གཟའ་ཟླ་བ་ར་གད་སྒོ་ཡོད་མ་རེད། ཁོ་ལ་འཛིན་གྲྭ་དང་ཀི་ལཱ་སི་འདྲ་བོ་དེ་འདྲ་ནི་གད་སྒོ་ཡོད་མ་རེད། ཨ་ནི་སང་ཉིན་ཁོ་སློབ་གྲྭ་ཡོད་རེད། ཨ་ནི་གད་སྒོ་ཡོད་མ་རེད། ཁ་ཅིག་ན་ཁོ་གཅིག་པོ་ཡིན་ན་ང་ལས་ཀ་ལས་ལྷག་འདུག་ཁ་སྒོ་བྱེད་ཀྱི་མ་ར། བུ་མོ་དེ་ལེན་ག་འགྲོ་ཡ་སྐྱེལ་ག་འགྲོ་ཡ་བྱེད་ཀྱི་མ་ར། ལས་ལྷག་འདུག་སང་ཉིན་ཞོགས་ཀས་ཁོ་སློབ་གྲྭ་ཅིག་ཁྲིད། ཨ་ནི་ཉིན་གུང་རྒྱབ་ནས་གད་སྒོ་ཡོད་མ་རེད། ཉམས་བཅོས་ན་ཉིན་གུང་ངའི་བུ་མོ་དེ་ས་སྐོར་ཡོད་ར། ད་ས་སྐོར་ཚར་ཚར་རེད། རྫོགས་ཚར་རེད། ད་ནེག་སི་ཇན་ཝ་རི་ལ་མ་ཡོད་མ་རེད། ཨ་ནི་འོ་དེ་བྱས་ནས་དེ་རིང་དང་སང་ཉིན་འགྲོ། ཨ་ནངས་ཉིན་ཀ་ང་ལྷོད་ལྷོད་ར། ཨ་ནངས་ཉིན་ཀ་ངས་ཁྱོད་ཚོ་ལ་ཨན་བོག་སིང་ལྷོད་ལྷོད་བྱས་ནས་བྱེད་དགོས། ཁ་ཅིག་ང་ཨན་བོག་སིང་བྱས་དཔེ་མང་པོ་ལྷག་བསྡད་ཡོད་ར། ཁ་སང་ཆག་པ་གཅིག་ཨའུཊ་ལེཊ་ནས་ཉོས་ར། མདང་དགོང་ངེད་ཀྱི་ཡང་མ་སོ་ཧོ་ནས་མང་པོ་ཚ་ར་ཚོ་འགྲོ་ཅིག་མང་པོ་ཉོས་ཡིན་པ། ད་ཡང་ཉོས་ཡིན་ལབ་ཡ་དེ་ཡང་ང་རང་གཅིག་པོ་ཉོས་ཡོད་མ་རེད་ད། མི་ལ་གིཕ་སྤྲད་དང་། ང་རང་ཅིག་ཁང་ཁ་ཤས་ཤིག་བྱས། ཨ་ནི་མང་ཆེ་རྔན་པ་སྤྲད་འགྲོ་འདི་རེད། མང་པོ་ཉོས་ཡོད། ད་འོ་དེ་ཚོ་ཚང་མ་ཁྱོད་ཚོ་ཧ་གོ་རེད། ངས་ག་རེ་ཉོས་ཡོད་མེད་དེ། ཡ་ཡ། ཨ་ནི་ཚང་མ་ལོ་ལ་དེ་རིང་ཉིན་མོ་དེ་སྤྲོ་ཡོད་རེ་ཡོད། གྲང་མོ་དེ་གྲང་མོ་དཔེ་འདུག་རླུང་བུ་དེ་ཏེས་ཏེས་དུ་འདུག་རེད། ཡིན་ནའི་གྲང་མོར་བྱས་དེ་ཉིན་མོ་རྒྱབ་ནས་རྗེས་ཉི་མ་ཤར་རེད་དོ། ཕ་གི་དེ་ལ་ཕ་གི་ཟམ་པ་དེ་དེ་ནས་མར་ཕྱིན་འདུག་འོ་ཅི་མི་དེ་ཚོ་ཕ་གི་ཟམ་པ་དེ་ལ་པར་རྒྱག་ག་སླེབས་འདུག་མང་ཆེ། ཨ་ནི་ང་འདིར་མར་འགྲོ་དེ་ཡོད། ད་དེ་རིང་ང་ས་བེ་ནས་སླེབས་ར། དེ་ཆུ་ཚོད་7་ཟིན་རོ་རྡོ་རྗེ་སླེབས་སོང་། ཡིན་ན་དེ་དུས་ཚོད་ཏག་ཏག་འདུག་སྔ་པོ་སླེབས་ར་མཚམས་ལ་ཀོ་ཕི་ཤོབ་དུ་སྒོ་ཕྱེ་མི་འདུག་ཡ། ཕྱིར་བསྡད་འདུག་ཞེས་གྲང་མོ་ཡོད། ཨ་ནི་ཁ་སང་བི་ཌིའོ་བླུགས་ཡོད་དེ་མི་ཡག་པོ་དཔེ་ལྟ་ཤག་ཨ་ནི་ཁྱོད་ཚོ་ངེད་ཀྱི་ལྟ་དེ་ལ་ཚང་མ་གི་བི་ཌིའོ་ལྟ་བྱས་སབ་སི་ཀ་རབ་བྱེད་ཀྱི་ཡོད་ས་མ་རེད། ཨ་ནི་མ་བརྗེད་རོགས་གྱིས། དཀའ་ལས་བརྒྱབ་ནས་བི་ཌིའོ་བཟོ་དགོས་རེད་ཁྱོད་རང་ཚོ་ཆེད་ལ། ཨ་ནི་བི་ཌིའོ་གཅིག་པོ་མ་བལྟ་བ་བྱས་ནས་སབ་སི་ཀ་རབ་བྱས་ནས་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ལབ་ཡིན་རོ། སབ་སི་ཀ་རབ་བྱས། ལའིཀ་དེ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་དེ་རིང་རོགས་ཅི་རེད། ད་དེ་རིང་དེ། དེ་རིང་ཅིག་འགྲོ། སང་ཉིན་ཅིག་འགྲོ། ཨ་ནི་ལས་ཀ་ཚར་རེད། ཨ་ནི་དེ་རིང་ཉི་མ་ལྔ་ཨ་རམ་ཅིག་གུང་སེང་ཡིན། ཨ་ནི་ང་དེ་ཐེང་སི་གི་ཝིན་ལ་ངའི་སྤུན་ཀྱག་ཚང་མ་ངའི་ནང་ལ་འཛོམས་ཀྱི་ཡོད། དགོང་དག་ཌི་ནར། ཡང་ང་གཟའ་ལྷག་པ་ལ་ཤོ་པིང་བྱེད་ག་ཉོ་ཆ་རྒྱག་དགོས་ཡོད་ཞེས་ཐེང་སི་གི་ཝིན་ཆེད་དུ་ལ། ཐེང་སི་གི་ཝིན་ལ་ང་ཞོགས་ཀས་གང་ཐུབ་ཐུབ་ཨན་བོག་སིང་དེ་བྱས་བྱས་ཤག་ཨ་ནི་ཉིན་མོ་རྒྱབ་ནས་ང་ཉོ་ཆ་རྒྱག་ག་འགྲོ་ཡ་ཡིན། སང་ཉིན་ཆེད་དུ་ཐར་སི་ཌེ་ཆེད་དུ་ལ་ཁ་ལག་ཉོ་ཆ་རྒྱག་ག་འགྲོ་ར། ང་དགོང་དག་ཌི་ནར་བཟོས་ཚང་མ་བྱེད་དགོས་རེད། ཡིན་ན་ངེད་ཀྱི་དབང་མོ་དང་ཨ་སུ་ཁོང་ཚོ་ཞོགས་ཀས་སླེབས་ཀྱི་ཡིན། རོགས་པ་བྱེད་ག་སླེབས་ཀྱི་ཡིན་ལབ་ས། ཨ་ནི་འོ་འདི་བྱས་ནས། ད་རེས་འདི་ལ་ཐེང་སི་གི་ཝིན་ལ་ངའི་སྤུན་ཀྱག་དེ་ཚོ་ཚང་མ་ངའི་ནང་འཛོམས་ཡ་རེད། ཌི་ནར་ཚང་མ། འོ་འདི་ལ་ཡིན་འགྲོ་སོང་། ཨ་ནི་ཡ་ད་དེ་འདྲ་བོ་ཅིག་རེད། ད་ངས་གལ་ཆེ་དེ་བི་ཌིའོ་དེ་ག་ལ་ཡིན་ལབ་ན། ཨན་བོག་སིང་། ཁ་སང་ངའི་ལཱ་སི་བི་ཌིའོ་དེ་ལ་ངས་ཨན་བོག་སིང་བྱེད་ཀྱི་ཡིན་ལབ་ཡོད་ར། ཁ་ཤས་ཀྱིས་ཨན་བོག་སིང་ད་བྱེད་མི་འདུག་ག་རེ་ན་བསམ་གྱི་ར། འོ་དེ་བྱས་ངས་ད་དེ་རིང་ཆུང་ཆུང་ཅིག་ལན་ཅིག་སྤྲད་བཞག་གོ་བསམ་སོང་། ཡིན་འདྲ་དྲང་མོར་བཤད། དེ་རིང་ངེད་ཀྱི་ནམ་རྒྱུན་ལིབ་སྟིག་ལིབ་སྟིག་ཟ་དེ། ནམ་རྒྱུན་ནི་ང་ནེལ་ཀ་ལར་ཧབ་ཏ་གསུམ་གསུམ་ལ་བྱེད་ཀྱི་ཡོད། ད་རེས་དེ་ལ་ང་བྱེད་མེད། ག་ཅི་ལབ་ན་ང་སེན་མོ་པྲེ་དེ་ཇེལ་བྱུགས་ནས་སེན་མོ་ཚང་མ་འཕྲོ་བརླག་འགྲོ་གི་འདུག་ར། འོ་དེ་ད་ཟླ་བ་ཁ་ཤས་ཤིག་ཇེལ་བྱུགས་མེད། ང་རང་གི་རེ་གུ་ལར་སེན་མོ་ང་རང་ནང་ལ་བྱུགས་ཡིན་པ། སེན་མོ་བཅད་མ་བྱུགས་ན་ཡང་འཇོག་ཚོགས་འདུག་ཡ། ང་ནམ་རྒྱུན་བྱུགས་དེ་འོ་ར་སྟོང་པ་འགྲོ་སྐྱིའུ་མེད་རྒྱུ་རོ་ཅི་རེད་ཤག་ངས་གཅིག་འདི་བྱུགས་ཡིན། ལག་པ་གཅིག་ལ་དེ་བུ་ལུ་བྱས། ལག་པ་གཅིག་ལ་དམར་པོ་བྱུགས། ད་ང་རང་ནང་ལ་བྱུགས་ཡིན་པ། ཨ་ནི་སེན་མོ་དེ་ནམ་རྒྱུན་ང་རྟག་པར་ཆུ་ཚོད་ཧ་གོ་བའི་ཇེལ་བྱུགས་དེ་བ་ཨ་ནི་སེན་མོ་མ་བྱུགས་ར་སྟོང་པ་འགྲོ་ཅིག་ང་སྐྱིའུ་མེད་རྒྱུ་རོ་ཅི་རེད་ཤག་འོ་དེ་མདང་དགོང་བྱུགས་ཡིན་པ། ངས་སྟོང་པ་མིན་ཟེར་ཅིག་ཡ་ཡ། ཨ་ནི་ཚང་མ་ལོ་དེ་རིང་ཉིན་མོ་དེ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ངས་གི་ཀོ་ཕི་ཤོབ་སླེབས་སོང་། བུ་རུག་ལིན་བྷི་རིཇ། ད་རྗེས་ཉི་མ་འདྲ་བོ་ཤར་བྱས་ན་ཨོ་སི་རོབ་ཅིག་ཡག་པོ་ཡོད་ས་རེད། དེ་ཕ་གི་ལ་ཉི་མ་ཤར་ས་དང་ཉི་མ་ཤར་ན་ཡང་དེ་ཀོ་ཕི་ཤོབ་དེ་ཡོད་ཡོད་བི་ཟི་ཡོད་རེད། ངའི་གྲོགས་མོ་སླེབས་ཚར་ཤག་ཡ་ཡ། ཚང་མ་ལོ་ལ་ལྕགས་པོ་བྱས། ཨ་ནི་བའི་བའི། ཨ་ནི་གཟའ་ལྷག་པ་ལ་ང་ཐུག་ཡོང་། གཟའ་ལྷག་པ་ལ་ཨན་བོག་སིང་བྱེད་ཡ་ཡིན། ཡ་ཡ། ཨ་ནི་བའི་བའི།